ཕྱི་ཟླ་4པའི་ཚེས་25ཉིན་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཡིན་ཞིང་། རིན་པོ་ཆེ་མཆོག་དགུང་ལོ་6གི་ཐོག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་གར་ཡོད་ཤེས་རྟོགས་མེད་པའི་གནས་སྟངས་འོག་འཛམ་གླིང་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་ཚོས་ལོ་ལྟར་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་བསྟུན་ནས། ཁོང་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་སྤེལ་བཞིན་ཡོད་ལ། ད་ལོ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རྒྱ་ནག་ཏུ་འཚམས་གཟིགས་ཕེབས་ཡོད་པ་དང་བསྟུན། ཁོང་ནས་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་སྐབས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་གཙོས་པའི་བོད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་ཡོད་ཅིང་། འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དོན་ཚན་གསུམ་ཅན་གྱི་སྙན་ཞུ་ཞིག་ཀྱང་ཕུལ་ཡོད་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་བྱུང་། ཁོང་ད་རེས་རྒྱ་ནག་ལ་ཕེབས་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགུང་གྲངས་35གི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད། དེ་ཡིན་དུས་ཁོང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་ཨ་རི་གཞུང་ངོས་ཕྱོགས་ནས་རྒྱ་ནག་གཞུང་ལ་ནན་པོ་བརྗོད་གནང་བྱས། ཁོང་གི་གནས་སྟངས་ད་ལྟའི་གནས་སྟངས་ག་རེ་ཡིན་མིན་ཁོང་མགྱོགས་ནས་མྱུར་དུ་རང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་ཅིག་ཕེབས་ཐུབ་ཡག་གི་གོ་སྐབས་བཟོ་དགོས་ཀྱི་འདུག་ཞུ་བ་གཅིག་ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟི་རྒྱ་སྤྲུལ་སྐུ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་བརྒྱུད་ནང་བསྟན་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་བྱ་རྒྱུ་སོགས་ཀྱི་ཐད་གལ་འགངས་ཆེན་པོ་ཡིན་པས། ཁོང་མགྱོགས་མྱུར་གློད་གྲོལ་ཡོང་ཐབས་སུ་འབད་བརྩོན་གནང་བའི་རེ་བ་ཡོད་ཅེས་གསུངས་བྱུང་། ཨ་ནི་དམིགས་བསལ་ཡང་སྲིད་ངོས་འཛིན་གནང་རེས་ཀྱི་འབྲེལ་བ་ལ་སོགས་པའི་གི་གནད་དོན་གང་ཅིའི་ཐོག་ནས་ཧ་ལས་པའི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་འགངས་ཆེན་པོ་འདི་ལ་གཟིགས་བྱས་འདུག་སེ་ད་རིང་གི་རེ་སྐུལ་ཞུས་པ་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་ཞུ་གི་ཡོད་ལ། ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་ཀྱང་དེ་བཞིན་ཨ་ནི་གླེང་སློང་དང་ཨ་ནི་གློད་གྲོལ་ཡོང་ཐབས་ཀྱི་ཐོག་ལ་ཡང་ཨ་ནི་འབད་བརྩོན་གནང་གི་ཡོད་པའི་གི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989ལོའི་ཕྱི་ཟླ་4པའི་ཚེས་25ཉིན་བོད་ལྗོངས་ནག་ཆུ་གྲོང་ཁྱེར་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། ཁོང་དགུང་ལོ་6ལ་སོན་སྐབས་ཏེ་ཕྱི་ལོ་1995ལོའི་ཕྱི་ཟླ་5པའི་ཚེས་14ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་ཡོངས་གྲགས་མཛད་ནས་ཉིན་གྲངས་གསུམ་ལས་མ་འགོར་བར། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས། འཛམ་གླིང་ནང་གི་ཆབ་སྲིད་བཙོན་པ་དགུང་ལོ་ཆུང་ཤོས་དེར་གྱུར་ཡོད་ཅིང་། ད་སྔ་སྤྱི་ཚོགས་ཀྱི་ཐོག་རིན་པོ་ཆེ་མཆོག་དགུང་ལོ་6ཡིན་པའི་སྐབས་ཀྱི་སྐུ་པར་དེ་མ་གཏོགས་གང་ཡང་མཇལ་རྒྱུ་མེད། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་29སོང་ཡོད་པའི་རིང་དུ། བོད་མི་ཚོས་རྒྱ་ནག་གཞུང་ལ་ཁོང་སྐུ་འཚོ་བཞུགས་ཡོད་མེད་སོགས་ཀྱི་གནས་སྟངས་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་རིམ་པ་བྱས་ཀྱང་རྒྱ་ནག་གིས་ཁ་ཡ་བྱེད་ཀྱི་མེད། ད་ཁོ་རང་ཚོས་མུ་མཐུད་དུ་དམར་ཤོག་གི་སྲིད་དབང་འདི་ཟིན་བྱས་བསྡད་པ་ཡིན་ན། ཁོ་རང་ཚོའི་ངོས་ནས་གཏན་འཁེལ་བྱས་པའི་པཎ་ཆེན་རིན་པོ་ཆེ་ཟེར་མཁན་འདི་ཡར་བཞག་ཡ་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་ངོས་ལེན་གནང་བའི་དེ་ཀུན་གཟིགས་རིན་པོ་ཆེ་གི་ཡང་སྲིད་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་དེ་འདྲ་རྩ་བ་རིག་ནས་ཅིག་ཡོང་སྲིད་ཀྱི་མ་རེད། ད་ཡོད་པ་ཡིན་ན་དཔེ་མི་སྲིད་པ་རེད་མ་གཏོགས་པའི་ཡོད་དང་མེད་ཀྱི་སྐད་ཆ་རེད། ད་ག་བ་ཡོད་པ་དང་དེ་འདྲའི་རྒྱུ་མཚན་ང་ཚོ་ད་ཕྱི་ལོགས་ཡོད་པ་གཅིག་གིས་ཧ་གོ་མ་རེད། རྒྱ་ནག་གཞུང་གིས་༸གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནང་མི་སྐུ་འཁོར་དང་བཅས་པ་འཛིན་བཟུང་བཙན་ཁྲིད་བྱས་པ་དང་དུས་མཚུངས། ཕྱི་ལོ་1995ལོའི་ཕྱི་ཟླ་11པའི་ཚེས་11ཉིན། རྒྱལ་མཚན་ནོར་བུ་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་བསྐོ་བཞག་བྱས་ཡོད་པ་རེད། རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་པེ་ཅིང་དུ་གཏན་སྡོད་བྱེད་ཀྱི་ཡོད་པ་དང་། ནམ་རྒྱུན་རྒྱ་ནག་གཞུང་གི་བཀོད་སྒྲིག་ལྟར་བོད་ཀྱི་ས་ཁུལ་གང་སར་ཕྱོགས་ནས་མི་མང་ནང་ཤུགས་རྐྱེན་སྤེལ་ཐབས་བྱེད་ཀྱི་ཡོད་པ་རེད། ཡིན་ནའང་མི་མང་ནང་ཁོང་ལ་རྒྱ་ནག་གི་པཎ་ཆེན་ཞེས་འབོད་ནས་དད་གུས་བྱེད་མཁན་མེད་པས། རྒྱ་ནག་གཞུང་གིས་མི་མང་ལ་གནོན་ཤུགས་སྤྲད་པ་དང་སྐབས་སྐབས་སུ་སྒོར་མོ་སྤྲད་ནས་རྒྱལ་མཚན་ནོར་བུ་མཇལ་དུ་ཡོང་བཅུག་པ་སོགས་ཀྱི་གནས་ཚུལ་ཡང་ཡོང་གི་ཡོད་པ་རེད།